རྡོར་གླིང་ས་ཕྱོགས་གོ་ས་ཞེས་པའི་རྒྱ་ཆེ་བའི་བརྡ་ལན་གྱི། ད་ག་ནང་བཞིན་གྱི་ཡུ་ཊུབ་ཆེ་ནལ་ནང་གི་བརྩེ་བའི་འཚོལ་ཞུ་བ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ང་ཁྱེད་རྣམ་པ་ཚོ་གི་གྲོགས་པོ་བློ་བཟང་ཊི་ཝི་ཟེར། རྣམ་པ་ལྷན་ཚང་མ་ལ་སུད་སི་ནས་དགོང་མོ་བདེ་ལེགས་ཞུ་ཡ་དང་། ད་དེ་རྣམ་པ་ལྷན་རྒྱས་ཚོ་དེ་དེ་ཆ་བཞག་ན་རྣམ་པ་ཚོ་ལ་ཡ་གལ་ཆེན་པོ་ཅིག་ག་རེ་ཞུ་ཡ་ཡིན་ལབ་པ་ཡིན་པས་ན། ད་ཟླ་འགོ་སྤྱི་ལོ་2026་ཤར་ཕྱིན་ནས། ཨ་ནི་དེའི་དགོང་ཚོགས་གཅིག་གི་ནང་ལོགས་ལ་ཡ། ཨ་ནི་སུད་སི་ནང་ལོགས་ལ་ཡ། ཨ་ནི་མེ་ཚུར་བྱས་ནས། ཨ་ནི་ཁང་པ་མེ་འབར་བྱས་ནས། འདི་གི་དོན་རྐྱེན་འོག་ལ་ཡ་མི་མང་པོ་ཅིག་ཨ་ནི་ཤི་རྨས་དེ་འདྲའི་གི་བྱུང་བྱས་ནས། དེ་རྐྱེན་ཧ་ཅང་གི་ཚབས་ཆེན་པོ་ཅིག་གི་གནས་སྟངས་ཅིག་དེ་འདྲའི་བྱུང་བསྡད་ཡོད་རེད། དེ་འདྲའི་གི་དོན་རྐྱེན་དེ་ཨ་ནི་ང་རྣམ་པ་ཚོ་ལ་ཡ་དྲ་ལམ་འདི་བརྒྱུད་ནས་ཅིག་ཞུ་ན་བསམ་བྱུང་། སྤྱིར་བཏང་འདི་གི་གནས་སྟངས་འདི་འདྲའི་གསར་འགྱུར་ཁ་ཤས་ཤིག་ནང་ལོགས་ལ་ང་ཚོ་ཞུ་སྙིང་འདུག་དེ་ཡིན་པས་ནས། ད་སོ་སོ་བསྡད་སའི་གི་ས་ཆ་འདི་འདྲའི་ཅིག་གི་གནས་སྟངས་ཅིག་དང་། ཨ་ནི་ཅིག་དེ་འདྲའི་སྒང་ནས་རྣམ་པ་ཚོར་ཅིག་ཞུ་བ་ཡིན་པས་ན། ཨ་ནི་ཅིག་ཁ་གསལ་རེ་ཡོང་ཡ་དང་། ཅིག་ཐུགས་ཕན་གསོས་ཡ་གི་དོན་དུ་རེ་བ་ཞུ་གི་ཡོད། ད་ཟླ་འགོ་ང་ཚོ་ཕྱི་ཚེས་དང་པོ་དང་ཕྱེད་ཀའི་གི་ཐོག་ལ་ཡ། ད་ང་ཚོ་སྤྱི་ལོ་2026་ཤར་ཕྱིན་ནས། ད་ཕྱི་ཚེས་1་དང་ཕྱེད་ཀ་ལྷག་ཙམ་འདྲ་བོ་ཅིག་དེ་འདྲའི་གི་ནང་ལོགས་ལ། ང་ཚོ་ཕ་གི་ག་རེ་ཞུ་དགོས་རེད། སུད་སི་ནང་ལོགས་ཀྱི་མངའ་སྡེ་ཨ་ནི་ཀན་ཏོན་ཝ་ལི་སི་གི་ནང་ལོགས་ལ་ཡ། ཨ་ནི་གྲོང་ཁྱེར་ཨ་ནི་ཁ་རན་སི་མོན་ཐ་ན་ཟེར་ས་གི་གྲོང་ཁྱེར་ཅིག་ཡོད་རེད། དེའི་གི་གྲོང་ཁྱེར་ནང་ལོགས་ལ་ཡ། ཨ་ནི་ཁང་པ་དེ་འདྲའི་ག་རེ་ཞུ་དགོས་རེད། དགོང་དག་མཚན་ཚོགས་ཚོགས་སའི་གི་ཞབས་བྲོ་འཁྲབ་སའི་གི་དེ་འདྲའི་མཚན་ཚོགས་ཚོགས་སའི་ཁང་པ་དེ་མེ་ལྕེ་ཤོར་བྱས་ནས། འདིའི་གི་ནང་ལོགས་ལ་ཡ་མི་ད་ལྟའི་ཆ་ལ་ཡ་ཨ་ནི་མི་77་ཅིག་དང་། ཨ་ནི་མི་113་དེ་འདྲའི་ཅིག་སྒང་ལ་ཡ་རྨས་སྐྱོན་ཕོག་ཡ། རྨས་སྐྱོན་དེ་གའི་དེ་ཡིན་པས་ནས་ཅིག་རྨས་སྐྱོན་ཚབས་ཆེན་པོ་ཕོག་བསྡད་ཡ་གི་གནས་སྟངས་དེ་འདྲའི་ད་ལྟའི་ཆ་ལ་ཡ་གསར་འགྱུར་སྒང་ལ་དུས་སུ་ཐོན་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནི་ད་ལྟ་འདི་གི་ཁང་པ་ཡོད་ཚད་ཀྱི་ད་ལྟ་དེ་གྲོང་ཁྱེར་འདིའི་ནང་ལོགས་ལ་ཆ་བཞག་པ་ཡིན་པས་ན། སྤྱིར་བཏང་ནས་ཨ་ནི་ཅིག་ང་ཚོ་དེ་འདི་གི་ཁྱིམ་མཚེས་གྱང་ཁོག་རེད། གྱང་ཁོག་གཞན་པའི་དེ་འདྲའི་གི་སྒང་ནས་ཨ་ནི་འཆམ་འཆམ་ཡོད་ཚད་ཀྱི་ཨ་ནི་ཅིག་གྲོང་ཁྱེར་ཅིག་དང་། ཨ་ནི་ལྷག་པར་དུ་ཅིག་ཀན་ཏོན་ཝ་ལི་སི་དང་ནི་མངའ་སྡེ་ཝ་ལི་སི་ཟེར་ས་གི་ག་རེ་ཟེར་རེད། མངའ་སྡེ་དེ་འདྲ་བོ་ཆ་བཞག་པ་ཡིན་པས་ན། ཨ་ནི་ཅིག་ང་ཚོ་ཅིག་བོད་ཀྱི་ཁོར་ཡུག་དེ་འདྲ་བོ་ཡོད་པའི་གི་ཨ་ནི་ཅིག་རི་ཆུ་རྫ་ས་དེ་གའི་དེ་ཡ་ཅིག་ག་རེ་ཞུ་དགོས། ཕྱུག་པོ་ཡོད་བསྡད་ས་གི་ཨ་ནི་མངའ་སྡེ་ཆགས་བསྡད་ཡོད་རེད། ད་དེ་འདྲའི་ཅིག་གི་མངའ་སྡེ་གི་ནང་ལོགས་ལ་ད་ལྟའི་ཆ་ལ་ཅིག་ཨ་ནི་ག་རེ་ཞུ་དགོས་རེད། གངས་ཤུད་རྒྱག་ཡ་དང་། ཨ་ནི་ཅིག་གངས་འདྲེད་རྒྱག་ཡ་དང་། ད་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ཡོང་བསྡད་མཁན་གི་མི་མང་པོ་ཞིག་ཅིག་དུས་སུ་གནས་སྟངས་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ཟླ་འགོ་སྤྱི་ལོ་2026་ཤར་ཕྱིན་ནས་འདི་གི་ཐོག་ལ་ཡ་སོ་སོ་སོ་གི་ལོ་གསར་པའི་གི་ནང་ལོགས་ལ་ཡ་ཨ་ནི་སོ་སོ་དགའ་བ་དང་སྤྲོ་བ་བྱས་ནས་སོ་སོ་གི་རོགས་པ་དང་སོ་སོ་གི་སྡེ་རོགས་དང་སོ་སོ་དགའ་རོགས་ད་དེ་འདྲའི་མཉམ་དུ་ལ་ཡ་ཨ་ནི་ཅིག་སོ་སོ་སྐྱིད་པོ་ཅིག་བཏང་ཡག་གི་ཆེད་དུ་ལ་ཡ་ཨ་ནི་དེ་འདྲའི་གི་མཚན་ཚོགས་ནང་ལོགས་ལ་མཉམ་ཞུགས་བྱས་ནས་ཨ་ནི་མི་མང་པོ་ཞེ་པོ་ཅིག་འཛོམས་བསྡད་ཡོད་རེད། ད་དེ་འདྲའི་གི་གྲོང་ཁྱེར་འདིའི་གི་ནང་ལོགས་ལ་ཡོད་བསྡད་གི་ད་ལྟ་ང་ཚོ་མཚན་ཚོགས་ཁང་པ་འདྲ་བོ་ཆ་བཞག་པ་ཡིན་པས་ན། སྤྱིར་བཏང་ནས་ཅིག་ཆེ་ཆུང་གི་གནས་སྟངས་དེ་ཨ་ནི་ཅིག་མི་300་ལྷག་ཙམ་ཤོང་སའི་གི་ཁང་པ་དེ་འདྲའི་ཅིག་དང་། དེ་ཡང་ཅིག་ཁང་པ་དེ་ག་རེ་ཞུ་དགོས་རེད། རྒྱུ་ཆ་དང་དེ་གའི་དེ་ཐོག་ནས་བསམ་བློ་བཏང་པ་ཡིན་པས་ན། རྒྱུ་ཆ་དེ་གའི་དེ་ཤི་རང་ཆགས་བསྡད་ཡོད་དུས་ཙམ་པ་ལ་དེ་ལ་ཡང་མེ་ལྕེ་མཆེད་ཡ་གི་ཨ་ནི་ཉེན་ཁ་དང་ཅིག་མེ་ལྕེ་དེ་གའི་དེ་ཚབས་ཆེན་པོ་བྱུང་སའི་གི་དུས་སུ་གནས་སྟངས་ཅིག་ཆགས་བསྡད་ཤག་རྒྱུ་ཆ་སྒང་ནས་བསམ་བློ་བཏང་པ་ཡིན་པས་ན། ད་དེ་ཁང་པ་དེ་ལ་ཡ་ག་རེ་ཞུ་དགོས་རེད། ཅིག་སོ་སོ་ཕར་ཡུལ་དངོས་ལ་དེ་འདྲའི་སླེབས་མ་བྱུང་དེ་ཡིན་པས་ནས། ད་ཅིག་ཁང་པ་དེ་རྩ་གཉིས་ཡོད་པ་འདྲ་བོ་ཅིག་དང་། ཨ་ནི་རྩ་གཉིས་པའི་སྒང་ལ་ཡང་ཅིག་ང་ཚོ་ཅིག་ཆང་བཏུངས་ནས་ཅིག་ལྷོད་ལྷོད་བསྡད་ས་བཟོ་འདྲ་བོ་ཅིག་བྱས། ཨ་ནི་ད་ལྟ་དེ་གི་མེ་ལྕེ་དངོས་གནས་ཤོར་སའི་གི་ད་ལྟ་མ་གི་གི་ག་རེ་ཞུ་དགོས་རེད། རྩ་དང་པོ་དེ་ག་རེ་ཞུ་དགོས་རེད། ང་ཚོ་ཁང་པ་ནང་ལོགས་ནས་ཐོག་ཁ་ནས་མར་འགྲོ་བྱས་ནས། ཨ་ནི་ཅིག་ཁང་པའི་གི་འོག་ལ་མར་འཛུལ་བྱས་ནས། ད་ཅིག་ང་ཚོའི་བྲག་ཕུག་བཟོ་འདྲ་བོ་ཅིག་བྱས་ནས། དེ་འདྲའི་གི་འོག་ལ་ཡ་ཨ་ནི་ཅིག་མཚན་ཚོགས་ཁང་བྱས། དེ་ཡག་དེ་ཞབས་བྲོ་རྒྱབ་ས་དེ་འདྲའི་གི་ད་མི་300་ཙམ་ཤོང་ས་གི་དུས་ཚོད་ཁང་པ་ཡོད་དེ། ཁང་པ་དཔེ་དེ་ཆེན་པོ་ཡོད་ཀྱི་རེད་བསམ་གྱི་འདུག་དེ་ལ་ཡིན་པས་ནས་ད་ལྟའི་ཆ་ལ་ཡ་མི་མང་པོ་ཅིག་གིས་སྐྱོན་བརྗོད་བྱས་བསྡད་ཡ་འདྲ་བོ་ཅིག་ལ་ཡ། ཁང་པ་འདི་འདྲའི་ཆེན་པོ་ཅིག་དང་མི་མང་པོ་འདི་གའི་ཚེ་ཤོང་སའི་གི་ཁང་པ་འདི་འདྲའི་ཅིག་ལ་ཡ་སྒོ་གཅིག་མ་གཏོགས་མེད་རྒྱུ་དེ། ད་དཔེ་མི་སྲིད་ཧང་སང་ཡ་ད་དཔེ་ཐབས་སྐྱོ་བོ་རེད་ཟེར་ནས་དེ་འདྲའི་ཞུ་བསྡད་ཡོད་རེད། ཡིན་པས་ད་སུད་སི་ནང་ལོགས་ལ་ཡ་ཅིག་མཚན་ཚོགས་ཁང་འདི་འདྲའི་མངའ་སྡེ་ཆེན་པོ་འདི་འདྲའི་ལ་ཡ་མང་པོ་ཡོད་རེད། དེ་འདྲའི་མང་ཆེ་བ་ཅིག་ལ་ཡ་ཨ་ནི་ཅིག་མཚན་ཚོགས་ཚོགས་སའི་གི་ས་ཆ་དེ་ཨ་ནི་ཁང་པའི་ཁང་པ་འོག་ལ་མར་ཡོད་པ་དང་། དེ་ལ་ཡིན་པས་ནས་ད་སྒོ་ཆུང་ཆུང་ལ་མ་བལྟས་པའི་སྒོ་གཅིག་མ་གཏོགས་མེད་རྒྱུ་འདྲ་བོ་དེ་འདྲའི་མང་ཆེ་བ་ཅིག་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་འདུག་འོ་དེ་འདྲའི་གི་རྐྱེན་པས་ཀྱི་ཨ་ནི་ད་དུས་ཁང་པའི་གི་གནས་སྟངས་དུ་ཆགས་བསྡད་ཀྱི་འདུག་ ད་དེ་འདྲའི་གི་ཐོག་ལ་ཡ་ཅིག་ང་ཚོ་མེ་ཤོར་ཡ་དེ་ད་ལྟའི་ཆ་ལ་ཡ་ག་རེ་ཞུ་དགོས་རེད། ཞིབ་ཚགས་པོ་དང་ཨ་ནི་ཅིག་གཞུང་འབྲེལ་གི་ཐོག་ནས་ཁ་གསལ་པོ་དང་འདི་འདྲའི་རང་གི་ཐོག་ནས་མ་འདི་འདྲའི་རང་མི་འདུག་སྟེ། ད་ཅིག་དོན་རྐྱེན་ག་རེ་གི་ཐོག་ནས་མེ་འབར་ཡོད་མེད་དང་། དེ་ཡང་ཅིག་འཇིགས་སྐུལ་པ་དང་ཅིག་དྲག་སྐྱེད་པ་དེ་འདྲའི་བྱས་ནས་མེ་འབར་ཡོད་མེད་དང་། ཨ་ནི་རང་བྱུང་ཁོར་ཡུག་གི་ཐོག་ནས་མེ་འབར་ཡོད་མེད། ད་དེ་འདྲའི་གི་གནས་ཚུལ་ཁ་གསལ་པོ་རང་མི་འདུག་སྟེ། ཡིན་པས་ད་དེ་འདྲའི་གི་ནང་ལོགས་ལ་ཡ་ཧྥ་རན་སི་ནས་ཡིན་ཏེ་འཇོག་གི་སྐྱེ་དམན་གཉིས་ལ་ཡ་ད་ང་ཚོ་ཨིན་ཊར་བིའུ་ལ་གོ་ར་དྲི་བ་དྲིས་ལན་བྱེད་པའི་གི་སྐབས་སུ་ལ་ཡ་ད་ཁོ་རང་གཉིས་ཀྱིས་ད་མཐོང་ཐོས་དེ་འདྲའི་བྱུང་ཆོག་གི་གནས་ཚུལ་དེ་འདྲའི་ཞིག་ཁོ་རང་གཉིས་ཀྱིས་མ་གསལ་བཤད་བྱས་པའི་གི་གནས་སྟངས་དུ་བལྟས་པ་ཡིན་པས་ན། ད་ཁོ་རང་གཉིས་ཀྱིས་གསུང་ཡ་ལ་ཡ་ད་ད་ལྟ་འོག་ལ་ཡ་ཆུ་ཚོད་དང་པོ་དང་ཕྱེད་ཀ་དེ་འདྲའི་སྐབས་སུ་ལ་ཡ་ཅིག་མི་ཁ་ཤས་ཀྱིས་དེ་ད་ལྟ་དེ་གི་ནང་ལོགས་ཀྱི་ཞབས་ཞུ་བ་ཡིན་པས་ནའི་འདྲ། ནང་ལོགས་ཀྱི་མི་ག་འདྲས་ཅིག་ཡིན་མིན་ལ་མ་བལྟས་པའི་གི་དེ་འདྲའི་འདྲ་བོ་གི་མི་ཁ་ཤས་ཅིག་གིས་ད་ལྟ་ང་ཚོ་སྐྱེད་ཀ་དང་འདྲེ་བཏང་དུས་ཙམ་པ་ལ་ད་ལྟ་ཤམ་པི་ནེ་ཝ་ལ་དེ་གི་ཨ་རག་བྱས་པ། འོ་དེ་འདྲའི་འདྲ་བོ་གི་ཨ་རག་འདྲ་བོ་ཅིག་སྒང་ལ་ཡ་ད་ལྟ་ཨ་ནི་མེ་འབར་བསྡད་འགྱོ་དེ་འདྲའི་ཁ་ཤོག་པ་སོགས་འདྲ་བོ་ཅིག་དེ་ནས་འབར་བསྡད་འགྲོ། འདྲའི་འདྲ་བོ་ཅིག་དེ་ཡང་ད་ང་ཚོ་དེ་ག་རེ་ཞུ་གི་རེད། དེ་མེ་བཙའ་ཡིན་རྒྱུ་འདྲ་བོ་དེ་འདྲ་འདུག་ཤོག་པ་ནང་བཞིན་ཨ་འདྲའི་ཡིན་རྒྱུ་གི་དེ་འདྲའི་ཁ་ཤས་ཤིག་ཁྱེར། དེ་འདྲའི་ཁྱེར་བསྡད་པའི་གི་ཡ་ཡོང་བསྡད་པའི་སྐབས་སུ་ལ་ཡ་དེ་འདྲའི་གི་མེ་དེ་ཡ་ཤུགས་ཆེན་པོ་འདྲ་བོ་ཅིག་དེ་མེ་བཙའ་འདྲ་བོ་ཅིག་ཡ་འཐེན་བྱས་ནས། ཨ་ནི་ད་ལྟ་ཁང་པ་དེ་ཕྱི་ཁང་པ་ཡིན་དེ་ཨ་ནི་དེ་གའི་གི་གནམ་སྐས་ལ་ཡ་འཕོ་བྱས་བྱས་ནས། ཨ་ནི་སྐར་ཆ་ཁ་ཤས་ཤིག་ནང་ལོགས་ལ་དཔེ་ད་ང་ཚོ་ག་རེ་ཞུ་གི་རེད། འབར་གས་བྱུང་བ་ནང་བཞིན་གྱི་ཧོ་ད་ག་ལ་དཔེ་ད་ཁང་པ་མེ་ཚིག་བྱས་ནས་ཤུགས་ཆེན་པོ་ཞེ་པོ་ཅིག་མེ་འབར་ཡས་ཀྱི་གནས་སྟངས་དེ་འདྲ་བྱུང་སོང་ཞུ་གི་འདུག་ད་དེ་འདྲའི་གི་མེ་དེ་འབར་ཡོང་དུས་ཙམ་པ་ལ་ཡ་ཨ་ནི་མི་དེ་གས་དེ་ཡ་སོ་སོ་དངངས་སྐྲག་དང་། ཨ་ནི་ད་བློ་དེ་གས་དེ་ཡ་ཞིག་བློ་ཞིག་ཡ་ད་ནང་ཁུལ་ཆགས་ཡ་དེ་འདྲ་ཆགས་འགྲོ་གི་རེད་བ། ད་དེ་འདྲའི་གི་ཐོག་ལ་ཡ་མི་སོ་སོ་སོ་དངངས་སྐྲག་བྱས་ནས་ཅིག་རྒྱུག་ཤར་ལས་ནས་ད་ཅིག་ཕྱི་ལོགས་མ་ཅིག་འཐེན་ཡག་གི་གཉིས་ཅིག་ད་ཐབས་ཤེས་བཏང་ནས་ཅིག་ཕྱིན་ཡོང་དུས་ཙམ་པ་ལ་ཡ་མང་པོ་ཅིག་དེ་འདྲའི་རྡོག་རྫིས་བཏང་ནས་ལས་གནས་སྟངས་མང་པོ་ཅིག་དཀའ་ངལ་འཕྲད་ཡོད་ས་རེད། དེ་ནས་ད་མེ་དེ་ད་ག་ཚོད་རེད་མི་འདུག་ང་ཚོ་བརྙན་ཐུང་མང་པོ་བྱས་བྱུང་། དེ་ནང་ལོགས་ལ་ཡ་ཅིག་མེ་ཚབས་ཆེན་པོ་ཞེ་པོ་དེ་འདྲ་འབར་བསྡད་ཀྱི་འདུག་ཅིག་མི་ཞིག་ཐར་ཡག་གི་རེ་བ་མེད་རྒྱུ་བཟོ་འདྲ་བོ་ཅིག་དེ་འདྲའི་དེ་འདྲའི་གི་ཐོག་ནས་ཨ་ནི་སྒོ་སྒེའུ་ཁུང་དེ་འདྲའི་བཅག་བྱས་ནས་ཨ་ནི་ཕྱི་ལོགས་མ་གང་ཐུབ་ཅི་ཐུབ་དེ་འདྲའི་ཐར་ཡག་གི་ཐབས་ཤེས་བཏང་བྱས་བྱས་ནས་འོ་དེ་འདྲའི་བྱས་ནས། གནས་ཚུལ་ཛ་དྲག་ཆེན་པོ་ཞེ་པོ་ཅིག་དུས་ཚོད་ཆགས་བསྡད་ཀྱི་འདུག་དེ་ནས་ད་ད་ལྟའི་གི་ཆ་ལ་ཨ་ནི་མི་ཤི་རྐྱེན་དེ་ཨ་ནི་མི་ཤི་ཞལ་འདེབས་དང་ཨ་ནི་མི་གི་ད་ག་ཞུ་གི་ནད་པ་རྨས་སྐྱོན་ཕོག་ཡ་དེ་མི་114་དེ་འདྲའི་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ་ད་གང་ལྟར་མངའ་སྡེ་གི་ད་ལྟ་ཝ་ལི་སི་ད་ལྟ་གྲོང་ཁྱེར་འདི་གི་ནང་ལོགས་ལ་ཡ་གནས་སྟངས་དེ་འདྲའི་གི་ཅིག་ག་ཞུ་གི་རེད། རོ་རོ་དང་འདི་གི་དེ་ཡ་མྱུར་སྐྱོབ་བྱེད་ཡ་གི་གནས་སྟངས་དེ་འདྲའི་ཞིག་མེད་པ་ཡིན་དུས་ཙམ་པ་ལ་ཡ་ད་དེ་འདྲའི་དེ་གི་དེ་མངའ་སྡེ་གཞན་པའི་ནང་ལོགས་ལ་ཡ་ཕར་ཚུར་མྱུར་སྐྱོབ་བྱེད་ཡ་དེ་འདྲའི་གི་ཕར་ཚུར་འཁྱེར་ཡ་གི་གནས་སྟངས་དེ་འདྲའི་ཆགས་བསྡད་ཀྱི་འདུག་དེ་མངའ་སྡེ་དེ་ཡིན་པས་ནས་ད་མངའ་སྡེ་ཛུ་རིག་ནང་ལོགས་ཀྱི་ད་ལྟ་དེ་སྨན་ཁང་ཆེན་པོ་དང་ད་ལྟ་དེ་ལའོ་ཛ་ནི་གི་མངའ་སྡེ་དེའི་ནང་ལོགས་ལ་ཡུ་ནི་ཝར་སི་ཊི་གི་ད་ལྟ་སྨན་ཁང་ཆེན་པོ་ཆེ་མཐོ་དེའི་ནང་ལོགས་ལ་ཡང་མི་མང་པོ་ཅིག་འཁྱེར་བསྡད་ཤག་དེ་ནས་ད་ལྟ་ཨི་ཊ་ལི་ནང་ལོགས་ལ་ཡང་ད་ལྟ་མི་ལ་ནོ་ཟེར་དེ་འདྲའི་གི་ཕ་གི་ག་ཞུ་དགོས་རེད། མངའ་སྡེ་ཟེར་དགོས་རེད། གྲོང་ཁྱེར་དེའི་ནང་ལོགས་ལ་ཡང་མྱུར་སྐྱོབ་བྱེད་ཡ་གི་མི་མང་པོ་ཅིག་འཁྱེར་བྱས་ནས་ད་ལྟ་མྱུར་སྐྱོབ་བྱས་དང་བྱེད་བཞིན་པ་རེད་ཤག་ཨ་ནི་ད་མྱུར་སྐྱོབ་བྱེད་ཡ་དེ་ནམ་རྒྱུན་གྱི་ཐོག་ནས་ཅིག་མི་ཛ་དྲག་བྱས་ནས་དཀའ་ངལ་འཕྲད་རྒྱུ་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་གཅིག་པོ་མ་ཡིན་པ་བྱས་ནས་ད་མི་གི་མེ་ཚིག་བྱས་ནས་མྱུར་སྐྱོབ་བྱེད་ཡ་དེ་ཚོ་དཔེ་མི་སྲིད་དཀའ་ལས་ཁག་པོ་དང་གནས་སྟངས་དེ་འདྲའི་ཡིན་པ་ཡིན་དུས་ཙམ་པ་ལ་ཡ་ཅིག་ལས་སླ་བོ་ཅིག་དེ་འདྲའི་སྒང་ནས་མྱུར་སྐྱོབ་བྱེད་ཐུབ་ཡ་གི་གནས་སྟངས་ཅིག་མེད་པ་འདྲ་བོ་ཅིག་གི་གནས་སྟངས་དུ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་ཙམ་པ་ད་ད་ལྟའི་གི་ཆ་ལ་ག་རེ་ཞུ་དགོས་རེད། རྨས་སྐྱོན་ཕོག་རྒྱུ་ཡིན་ནའི་འདྲ། ཤི་རྐྱེན་བྱུང་རྒྱུ་དེའི་གི་ནང་ལོགས་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། ཨི་ཊ་ལི་ནས་ལ་ད་ལྟ་ཁོ་རང་ཚོ་གི་ད་ལྟ་ཕྱི་སྲིད་བློན་ཆེན་གི་ད་ལྟ་མ་བཀའ་ཕེབས་ཡ་དེའི་གི་ནང་ལོགས་ལ་ཡ་ཨ་ནི་ཨི་ཊ་ལི་ནང་ལ་མི་དྲུག་ཙམ་ག་ཚོད་ཆ་མེད་ཆགས་ཡ་དང་། ཨ་ནི་མི་13་ཙམ་ད་ལྟ་སྨན་ཁང་ནང་ལོགས་ལ་ཡ་མྱུར་སྐྱོབ་བྱས་དང་བྱེད་བཞིན་པའི་གི་གནས་སྟངས་དུས་སུ་བྱེད་བསྡད་ཀྱི་འདུག་དེ་ནས་ད་ལྟ་ལོ་ཛ་ནི་གི་ད་ལྟ་ཡུ་ནི་ཝར་སི་ཊི་གི་ད་ལྟ་སྨན་ཁང་ནང་ལོགས་ལ་ཡ་ནད་པ་ག་འདྲ་ག་ཚོད་ཙམ་འཁྱེར་ཤག་ལབ་ན། ནད་པ་ཨ་ནི་ད་ལྟ་ཛ་དྲག་གི་ནད་པ་མི་26། མི་22་ཙམ་དེ་འདྲ་འཁྱེར་ཤག་འདུག་མི་22་དེའི་གི་ནང་ལོགས་ལ་ཡ་མི་ད་ཆ་ཚང་ཅིག་ལོ་16་ནས་ལོ་26་གི་བར་གྱི་ ག་རེ་ཞུ་དགོས་རེད། ནད་པ་དེ་འདྲ་རྐྱང་རྐྱང་ཅིག་ཆགས་བསྡད་ཀྱི་འདུག་ད་དེ་འདྲའི་གི་གནས་སྟངས་ཅིག་བཤད་ཡོང་དུས་ཙམ་པ་ལ་ཡ། འདིའི་གི་མཚན་ཚོགས་འཚོགས་སའི་གི་ཁོར་ཡུག་དེ་ཧ་ཅང་གི་མི་ལོ་ཆུང་ཤོས་དང་དེ་འདྲའི་གི་མཚན་ཚོགས་འཚོགས་ས་ཆགས་ཏེ། ད་སུད་སི་ནང་ལོགས་ནམ་རྒྱུན་འདྲ་བོ་ཆ་བཞག་པ་ཡིན་ན་དེ་འདྲའི་མཚན་ཚོགས་ནང་ལོགས་ལ་ཨ་རག་འཐུང་ཡ་དང་ཅིག་དེ་འདྲའི་བྱེད་ཡ་ཤོར་བ་དེ་ཚོ་མང་ཆེ་བ་ཅིག་ལོ་16་མ་ད་དེ་གི་དེ་དེ་འདྲའི་བཏུང་མ་ཆོག་པ་དང་། ཨ་ནི་དེ་འདྲའི་གི་ལོ་ད་ག་རེ་ཞུ་དགོས་རེད། སློབ་གྲྭ་ཕྲུ་གུ་དང་ལོ་16་རྒན་ཚོ་ཡོད་དེ་འདྲའི་གི་མི་མང་པོ་ཅིག་ཟེར་དགོས་ར། མི་དེ་གི་དེ་ད་དེ་འདྲའི་ཆང་ཁང་དང་དེ་འདྲའི་ནང་ལོགས་ལ་ཡོང་དུས་ཡིན་གཅིག་མིན་གཅིག་ཁོ་ཚོ་གི་ངོ་སྤྲོད་ཀྱི་ད་ལྟ་ལག་ཁྱེར་དེ་ཞིབ་འཇུག་བྱས་ནས་དེ་བྱེད་དགོས་འདུག་ད་ད་ལྟ་འདི་གི་ནང་ལོགས་ལ་དེ་འདྲའི་མི་མང་པོ་ཞེ་པོ་ཅིག་བསྡད་བྱས་དེ་ལ་འོ་ར་མི་300་ཤོང་ས་དེ་འདྲའི་ཁོར་ཡུག་ནང་ལ་མི་མང་པོ་ཅིག་སླེབས་ཡོང་དུས། དེ་འདྲའི་ནང་ལོགས་ལ་ད་ཞིབ་འཇུག་དང་དེ་འདྲའི་མང་པོ་ཅིག་བྱེད་ཐུབ་ཀྱི་མེད་པ་ཡིན་དུས། དེ་འདྲའི་གི་མགོ་སྐོར་སླེབས་བྱས་ནས་ཨ་ནི་མི་ལོ་16་དང་16་གི་མ་ད་དེ་འདྲའི་ལོ་ཆུང་ཆུང་དེ་འདྲའི་མང་པོ་ཞེ་པོ་ཅིག་དེ་ནང་སླེབས་བསྡད་ཤག་ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ད་དེ་འདྲའི་མེ་ཚུགས་ཡོང་དུས་ཙམ་པ་ལ་སོ་སོ་སོ་ད་ཁྱེད་རང་འགུལ་མ་ཐེབས་པ་བྱས་ནས་དེ་འདྲའི་གི་ཐོག་ནས་ལ་མི་མང་པོ་ཞེ་པོ་ཅིག་ད་ལྟ་ཤི་རྨས་བྱུང་ཡ་དང་ཅིག་མེ་ལྕེ་ཚབས་ཆེ་ཕོག་ཡ་གི་གནས་སྟངས་འདུག་སེ་ཆགས་བསྡད་ཀྱི་འདུག་ད་ད་ལྟའི་གི་ཆ་ལ་ད་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ག་རེ་འདུག་ལབ་ན། ད་འདི་གི་ནང་ལོགས་ལ་ཡ་གི་མེ་ལྕེ་བྱུང་ཡོང་དུས་ཙམ་པ་ལ་ཡ་སོ་སོ་རང་མགོ་ཁ་ཐད་བྱས་ནས་མར་བྲོས་ཡ་མ་གཏོགས་གཅིག་གཅིག་གི་རོགས་པ་རྒྱག་ཡ་དང་རོགས་པ་ག་པར་ཡོད་མེད་འཚོལ་ཡ་དེ་འདྲའི་གི་དུས་ཚོད་དང་གནས་སྟངས་དེ་འདྲ་མེད་པ་ཡིན་དུས་ཙམ་པ་ལ་ཨ་ནི་རོགས་པ་དེ་གས་དེ་ཕྱི་ལོགས་སླེབས་ཐུབ་པ་ཡིན་པས་ནས་སོ་སོ་གི་ཅིག་བཟའ་ཚང་རོགས་ཟླ་ཉེ་དང་སོ་སོ་དགའ་བོ་དང་གྲོགས་པོ་གྲོགས་མོ་ད་ནང་མི་གཅིག་པ་དེ་གས་དེ་འདི་ནང་ལོགས་ལ་ག་རེ་ཞུ་དགོས་རེད། ག་པར་ཡོད་མེད་མ་ཤེས་རྒྱུ། ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་མི་ཤི་རྒྱུ་མང་པོ་ཅིག་ངོ་ཐག་ཆད་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་དེ་ཚང་མ་ཅིག་གདོང་པ་དེ་ཚོ་མེ་ཚིག་འདྲ་བྱས་ཡོད་དེ། གནས་སྟངས་འདི་འདྲའི་སྒང་ནས་ཨ་ནི་མི་སོ་སོ་རོགས་པ་དེ་གས་འཚོལ་ཡ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་བསྡད་འདུག་ཟེར་ཡ་ཡིན། ད་ཁོ་རང་ཚོ་གི་ད་ལྟ་མི་འཚོལ་ཡ་དེ་ཐབས་ཤེས་དེ་ད་ང་ཚོ་གི་ཅ་ལག་དང་ཨ་ནི་ཅིག་གཟུགས་པོ་གི་གནས་སྟངས་འདྲ་བོ་ད་དེ་འདྲའི་སྒང་ནས་ཅིག་གང་ཐུབ་ཅི་ཐུབ་འཚོལ། ད་དེ་འདྲའི་གི་འཚོལ་མ་ཐུབ་རྒྱུ་ད་མང་ཆེ་བ་ཅིག་ནས་ད་ལྟ་DNA་གི་ཅིག་དེ་གི་བརྒྱུད་ནས་ཨ་ནི་ཅིག་ནང་མི་གི་དེ་གའི་དེ་གི་DNA་གི་བརྒྱུད་ནས་བརྟག་དཔྱད་བྱས་ནས་ཨ་ནི་དེ་ཚོ་ཞིབ་འཇུག་དེ་བྱས་ནས་དེ་ཚོ་འདྲ་བོ་ཡོད་མེད་བརྟག་བྱས་ནས་དེ་གི་ཐོག་ནས་ཨ་ནི་འདྲ་གི་ཡོད་མེད་བརྟག་བྱས་ནས་ཨ་ནི་ཞིབ་འཇུག་བྱས་ནས་ཐག་གཅོད་བྱེད་རྒྱུ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་ཧྥ་རན་སི་གི་ག་རེ་ཞུ་དགོས་རེད། ཁོ་ཚོ་གི་ད་ལྟ་མ་ས་ཇི་བྱས་ཟེར་ན་མི་འདུག་དེ་འདྲའི་ཆེད་ལ་ཡ་ཧྥ་རན་སི་ནང་ལོགས་ནས་མི་བརྒྱད་དེའི་ནང་ལོགས་ལ་བརླག་བསྡད་ཡོད་པ་དང་། དེ་གའི་དེ་མི་བརྒྱད་ཀྱི་ནང་ལོགས་ལ་ཡ་ཨ་ནི་བརླག་རྒྱུ་དེ་གའི་དེ་ད་ལྟའི་ཆ་ལ་ཅིག་ཤི་རྐྱེན་དེ་འདྲའི་དང་ཅིག་གནས་སྟངས་ག་འདྲ་ཅིག་ཡིན་མིན་གྱི་ཐོག་ལ་ཡ་གནས་ཚུལ་ག་གེ་ཞིག་ད་ལྟ་གོ་ཡ་མེད་པའི་གི་དུས་སུ་གནས་སྟངས་ཅིག་ཆགས་བསྡད་འདུག་ཞུ་ཡ་ཡིན། ད་དེ་འདྲ་ཡིན་ཙང་ད་དེའི་གི་ནང་ལོགས་ལ་ཡ། དེ་འདྲ་ཡིན་ཙང་ད་ད་ལྟའི་ཆ་ལ་ཡ་སུད་སི་གཞུང་དབུས་གཞུང་གི་ཐོག་ནས་མར་དུས་སུ་བཀའ་ཕེབས་ཡ་ལ་ཡ་ཨ་ནི་ཉི་མ་ལྔ་གི་རིང་ག་ལ་ཡ་སུད་སི་གཞུང་ཁོ་རང་གི་དུས་ཚོད་མྱ་ངན་གྱི་དུས་སུ་ཞུ་ཡ་གི་དུས་ཚོད་འདྲ་བོ་ཅིག་གཏན་འབེབས་དུས་སུ་གནང་ནས་དུས་སུ་བྱས་བསྡད་ཀྱི་འདུག་ཞུ་ཡ་ཡིན། གང་ལ་ཡ་རྣམ་པ་ཚོ་ལ་ཡ། ད་ལྟའི་ཆ་ལ་ཡ་གནས་སྟངས་གང་ཡིན་པ་དེ་གསལ་ཤོས་འདྲ་བོ་ཅིག་གནས་སྟངས་དུས་སུ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་དེ་ནི་མུ་མཐུད་ནས་དེ་གི་གནས་སྟངས་ལ་ཡ་འགྱུར་བ་འགྲོ་ཡ་དང་གནས་སྟངས་དེ་གའི་དེ་ཛ་དྲག་ག་འདྲ་སེ་ཆགས་ཀྱི་ཡོད་མེད་ལ་སོགས་པ་དང་། ཡང་མེ་ལྕེ་ཕོག་ཡ་དེ་གའི་དེ་དོན་རྐྱེན་བྱུང་ཡ་དེ་ཡང་ཅིག་གནས་སྟངས་གཞན་པའི་གི་ཐོག་ནས་གནས་སྟངས་བྱུང་ཡོད་མེད་ལ་སོགས་པ་ད་དེ་ག་རེ་ཡིན་ན་གནས་ཚུལ་ཁ་གསལ་རེ་ཡོང་ཡ་དང་དེ་འདྲ་ཡོང་པ་ཡོད་དུས་ཙམ་པ་ལ་ཡ་ད་དེ་འདྲའི་ཡོད་པའི་སྐབས་སུ་ལ་ཡ་རྣམ་པ་ཚོ་ལ་ཡ་འགན་ཁུར་དེ་བྱས་བྱས་ནས་ཨ་ནི་དེ་ཚོ་གལ་ཆེན་པོ་དང་གནས་སྟངས་དེ་ཚོ་ཛ་དྲག་པོ་དེ་འདྲའི་གི་གནས་སྟངས་ཡོད་པ་ཡིན་པས་ན་མི་འདི་རྣམ་པ་ཚོ་ལ་ཡ་གང་ཐུབ་ཅི་ཐུབ་ཀྱི་ཞུ་ཡ་གི་དུས་ཚོད་ཐབས་ཤེས་བཏང་ཡོང་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་དགོང་མོ་བདེ་ལེགས་ཞུ་ཡ་དང་ཨ་ནི་རྗེས་མའི་གི་ལེ་ཚན་དང་རྣམ་པ་ཚང་མ་འདི་ནས་མཇལ་ཡོང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།